བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་23དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་16གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་དང་མཇལ་འཕྲད་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དང་བླངས་དཔྱ་དངུལ་དང་འབྲེལ་བའི་གལ་ཆེའི་གསལ་བསྒྲགས་ཤིག་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་ཚོགས་མིའི་ལས་དུས་ཚང་མ་གཅིག་མཚུངས་བཟོ་རྒྱུའི་སྒྲིག་གཞི་བསྐྱར་བཅོས་ཟིན་པའི་གསལ་བསྒྲགས་ཡང་སྤེལ་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་པའི་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་འདུག། བལ་ཡུལ་སྤོག་ར་བཀྲ་ཤིས་གླིང་བོད་མི་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། ད་ག་ནང་བཞིན་དེ་སྔའི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་འཇམ་དཔལ་ཆོས་བཟང་ལགས་སུ་ཁོང་གི་ཕྱག་ལས་བརྒྱུད་རིམ་སྐོར་དང་འབྲེལ་བའི་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་འདུག། སྲིད་སྐྱོང་མཆོག་གིས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེ་རུ་སི་ལབ་སེ་བག་དང་། ཡུལ་དེའི་ཕྱི་སྲིད་བློན་ཆེན་ཟུར་པ་ད་ལྟ་ཕྱོགས་འགལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀེ་རལ་ཤོ་ཟན་བག། དེ་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ལིའོ་སི་ཧེ་གར་དང་། ལྕམ་སྐུ་མར་ཀེ་ཏྲ་ཨ་ཏྲ་མོ་བ་བཅས་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་ཕྱི་ལོ་2009ལོ་ནས་ད་བར་བོད་མི་132ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གནང་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་ཆེད། རྒྱ་ནག་གི་འགོ་ཁྲིད་ཚོ་དང་ལྷན་འབྲེལ་བ་གནང་ཐབས་བྱེད་བཞིན་པ་ཞིབ་ཕྲ་ངོ་སྤྲོད་གནང་འདུག། སྤྱིར་འདི་ལོ་ཕྱི་ཟླ་4པའི་ནང་ཅེཀ་གི་ཕྱི་སྲིད་བློན་ཆེན་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ལ་མ་ཕེབས་གོང་། ཅེཀ་གི་གྲོས་ཚོགས་ནང་བོད་ཀྱི་གནད་དོན་དང་འབྲེལ་བགྲོ་གླེང་བྱུང་སྐབས། ཕྱོགས་འགལ་ཚོགས་པས་གཞུང་འཛིན་ཚོགས་པ་ལ་དངུལ་གྱི་དོན་དུ་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་བཙོངས་སོང་ཅེས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་རེད། བྱས་ཙང་ད་ལན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ནི་མང་གཙོ་དང་འདྲ་མཉམ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་མཁན་ཡིན་པ་ཡོངས་གྲགས་ཤིག་ཡིན་སྟབས། བོད་དོན་ཐོག་གཞུང་འཛིན་ཚོགས་པའི་ལངས་ཕྱོགས་ལ་སེམས་འཚབ་ཧ་ཅང་ཡོད་སྐོར་གསུངས་གནང་འདུག། སྐབས་དེར་ཕྱོགས་འགལ་ཚོགས་པའི་འཐུས་མི་རྣམས་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་ལ་གསུངས་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གི་ལས་དོན་ཡོངས་སུ་གྲུབ་རྗེས་སྲིད་སྐྱོང་མཆོག་སྦེལ་ཇམ་དང་རིམ་པས་ནེ་དར་ལེན་སི། དེ་ནས་སི་པེན་ནང་ཕེབས་ཐོན་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དང་བླངས་དཔྱ་དངུལ་ལག་དེབ་ནང་མིང་དང་སྐྱེས་ལོ་ཟླ་ཚེས་ཕུད། གཞན་ལོ་རྒྱུས་ལ་བསྒྱུར་བཅོས་མ་ཐུབ་པའི་དཀའ་ངལ་སེལ་ཐབས་དང་། དེ་བཞིན་རིམ་པས་དེ་ལྟ་བུའི་ནོར་བཅོས་བྱ་དགོས་ཀྱི་ལས་རྙོག་མེད་པ་བཟོ་ཐབས་སུ། དཔལ་ལྡན་བཀའ་ཤག་ནས་དགོངས་བཞེས་ཀྱིས་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་1ནས་བཟུང་། སོ་སོའི་མིང་དང་སྐྱེས་ལོ་ཟླ་ཚེས། ཕ་ཡུལ། འདྲ་པར་བཅས་ལོ་རྒྱུས་སྙིང་བསྡུས་གསལ་བའི་ལག་དེབ་ཞིག་སྤྲོད་རྒྱུ་གཏན་འབེབས་བྱུང་བའི་གསལ་བསྒྲགས་གནང་འདུག། དེའི་ཆ་རྐྱེན་དང་ཞུ་སྙན་འགེངས་ཤོག་ལམ་སྟོན་བཅས་ཞིབ་ཕྲའི་གནས་ཚུལ་འབྲེལ་ཡོད་སྐུ་ཚབ་དོན་གཅོད་དམ་ས་གནས་འགོ་འཛིན། ས་གནས་རང་བདེན་ཚོགས་ཆུང་སོ་སོར་བཏང་ཟིན་འདུག་པས། འབྲེལ་ཡོད་ནས་ཁུངས་སོ་སོར་གསལ་བསྒྲགས་ཡོང་རྒྱུ་རེད་འདུག། གསལ་བསྒྲགས་དེའི་ནང་དཔྱ་དེབ་གསར་བཟོ་དང་ལོ་རྒྱུས་ལ་ནོར་བཅོས། དེ་བཞིན་བོར་བརླག་བསྐྱར་གསོ་བྱ་དགོས་ཀྱི་འགེངས་ཤོག་དང་ཆ་རྐྱེན་བཅས་དེ་སྔའི་ཕྱི་ལོ་2008ལོའི་ཟླ་བ་11པའི་ཚེས་5འཁོད། དཔལ་ལྡན་བཀའ་ཤག་གི་ལམ་སྟོན་ལ་རྩ་འཛིན་སོར་གནས་ཡིན་པ་མ་ཟད། ཕ་མའམ་ནང་མིའི་ལོ་རྒྱུས་དང་མཐུན་དགོས་པའི་ཆ་རྐྱེན་ཡང་སོར་གནས་བྱ་རྒྱུ་ཞེས་འཁོད་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་ཚོགས་མིའི་ལས་དུས་ཚང་མ་གཅིག་མཚུངས་བཟོ་རྒྱུའི་སྒྲིག་གཞི་བསྐྱར་བཅོས་ཟིན་པའི་གསལ་བསྒྲགས་གནང་འདུག། ཚོགས་མིའི་ལས་ཡུན་ཟླ་བ་6པའི་ཚེས་1ནས་འགོ་འཛུགས་ཀྱིས་ལོ་གསུམ་རེ་གནང་རྒྱུ་ཡིན་པ་དང་། ད་ལྟ་ཡོད་བཞིན་པའི་ཚོགས་མིའི་ལས་དུས་གཙང་ལ་ཉེ་བ་རྣམས་ཕྱི་ལོ་2014ལོའི་ཟླ་བ་5པའི་ཚེས་31བར་ཕར་འགྱངས་དང་། འགྲོ་བཞིན་པ་རྣམས་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་31ནས་མཚམས་འཇོག་གིས་འོས་བསྡུ་གནང་སྟེ། ཟླ་བ་6པའི་ཚེས་1ནས་འགོ་འཛུགས་ཀྱིས་ལོ་གསུམ་རེའི་ལས་དུས་གཏན་འབེབས་གནང་འདུག། སྒྲིག་གཞི་བསྐྱར་བཅོས་འདི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པའི་ཐོག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྒྱ་གར་བྱང་ཤར་ཁུལ་ར་བང་ལ་དང་སྤོག་རི་སྤོང་། རྡོ་རྗེ་གླིང་། སོ་ནམ་དང་བཅས་ཀྱི་གཏན་སློབ་དང་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཁག་ལྔའི་འཛིན་ཁང་དང་དཔེ་མཛོད། ཚན་རིག་བརྟག་དཔྱད་ཁང་། དེ་བཞིན་སྡོད་ཁང་བཅས་སུ་འཚམས་གཟིགས་གནང་འདུག། བཀའ་བློན་མཆོག་གིས་སློབ་གྲྭ་དེ་དག་གི་དགེ་ལས་སློབ་ཕྲུག་ཚོ་ལ་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་བྱ་དགོས་པའི་གལ་གནད་སྐོར་དང་། བོད་ཀྱི་སྐད་ཡིག་བེད་སྤྱོད་བྱ་རྒྱུ། ད་ག་ནང་བཞིན་བོད་མིའི་ཁྱད་ཆོས་ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་བྱ་དགོས་སྐོར་གསུང་བཤད་གནང་བ་དང་། དགེ་རྒན་གྱི་གནས་ཚད་ཡར་རྒྱས་གཏོང་ཕྱོགས་ཀྱི་ཟབ་སྦྱོང་དང་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་སོགས་ཤེས་རིག་ལས་ཁུངས་ཀྱི་ལས་གཞི་ཁག་ཡང་ངོ་སྤྲོད་གནང་འདུག། བཀའ་བློན་མཆོག་གིས་སློབ་གྲྭ་དེ་དག་གི་དགེ་རྒན་ལས་བྱེད་ཚོ་དང་མཉམ་དུ་སློབ་ཕྲུག་ཚོའི་ཤེས་ཡོན་དང་སློབ་གྲྭའི་འཛིན་སྐྱོང་། དེ་བཞིན་དགེ་ལས་ཚོའི་བདེ་དོན་སོགས་ཀྱི་ཐད་བཀའ་བསྡུར་གནང་བ་དང་། ས་གནས་དེ་གའི་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་དང་ཀ་སྦུག་གཡུ་ལོ་བཀོད་རྒས་གསོ་ཁང་། རྡོ་རྗེ་གླིང་རང་གསོ་བཟོ་གྲྭ། དེ་བཞིན་སོ་ནམ་དང་མཉམ་འབྲེལ་བཅས་སུ་ཡང་འཚམས་གཟིགས་གནང་འདུག། ཁ་སང་ཕྱི་ཚེས་15ཉིན་བལ་ཡུལ་ས་གནས་བོད་མི་ཚོས་སྤོག་ར་བཀྲ་ཤིས་གླིང་བོད་མི་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་གནང་འདུག། སྐབས་དེར་ཕྱི་ལོ་1964ལོ་ནས་ཕྱི་ལོ་2014ལོ་བར་བཙན་བྱོལ་བོད་མིའི་གནས་སྟངས་སྐོར་པར་རིས་འགྲེམས་སྟོན་ཞིག་ཀྱང་སྒྲིག་གཤོམ་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་འཇམ་དཔལ་ཆོས་བཟང་ལགས་ཟླ་བ་འདིའི་ནང་བགྲེས་ཡོལ་ལ་ཕེབས་གནང་ཡོད་པ་རེད། སྐུ་ངོ་འཇམ་དཔལ་ཆོས་བཟང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་དང་དེ་ག་ནང་བཞིན་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ཅིག་ཧུན་སུར་རབ་རྒྱས་གླིང་གི་གཞིས་འགོ་གནང་བ་བཅས་ད་བར་ལོ་ངོ་35ཙམ་ཕྱག་ལས་གནང་མྱོང་ཡོད་པ་རེད། སྐུ་ངོ་འཇམ་དཔལ་ཆོས་བཟང་ལགས་ལས་འཁྱུར་མ་ཚང་གོང་འདི་ནས་ཁོང་གི་ཕྱག་ལས་བརྒྱུད་རིམ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པ་འདི་གཟིགས་འབུལ་ཞུ་གི་ཡིན། ད་རིང་ང་ཚོ་སྐུ་ངོ་འཇམ་དཔལ་ཆོས་བཟང་ལགས་དང་མཉམ་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཐོག་མར་སྐུ་ངོ་ང་ཚོ་ལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ནས་ད་བར་གྱི་ཞབས་ཞུའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་དང་། ལགས་ལགས་སོ། ད་ང་ཐོག་མར་འཛུལ་ཡ་དེ་79ལོ་ལ་ཡ་ལས་བྱེད་ནང་ལོགས་ལ་འཛུལ་བྱས་བྱས། 80ཐམ་པ་ནས་ཨ་ནི་རྡ་རམ་ས་ལ་ཡ་ལས་ཀ་བྱེད་འགོ་བཙུགས་པ་རེད། ཐོག་མར་ལས་བྱེད་ལ་འཛུལ་ཡ་གི་འདུན་པ་ད་ག་རང་ང་རང་ཐོག་མར་སློབ་གྲྭའི་ནང་ལོགས་སློབ་སྦྱོང་བྱེད་ཡ་རེད། དེའི་རྗེས་ལ་ཡ་མཐོ་སློབ་ཐོན་ཡ་རེད། དེ་གས་དེ་ཚང་མ་སོ་སོའི་ངོས་ནས་འགྲོ་སོང་མ་བཏང་བ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་དྲིན་ལ་བརྟེན་བྱས་དུས་ང་རའི་འདུན་པ་དེ་ཡ་སོ་སོ་སློབ་སྦྱོང་ཐོན་པའི་རྗེས་ལ་ཡ། ག་ཚོད་འཇོན་གྱི་ཡོད་ན་ག་རེ་ཤེས་ཀྱི་ཡོད་ན་དེ་སྒྲིག་འཛུགས་ནང་ལོགས་ལ་ཡ་ལས་ཀ་བྱེད་དགོས་བསམ་བྱས་བྱས་དམིགས་ཡུལ་དེ་འཁྱེར་བྱས་ཨ་ནི་སྒྲིག་འཛུགས་ལ་འཛུལ་ཡ་རྒྱུ་མཚན་དེ་འཛུལ་བ་རེད། ད་79འི་ལོ་མཇུག་ལ་འཛུལ་བ་ནས་བྱས་བྱས་80ཐམ་པའི་ལོར་ཐོག་མར་དྲིལ་བསྒྲགས་ལས་ཁུངས་ལ་བསྐོ་བཞག་བྱས་པ་རེད། དེའི་རྗེས་ལ་ཡ་ཨ་ནི་འདེམས་ཐོན་བྱས་བྱས་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་གཞོན་ནུ་ལྷན་ཚོགས་ནང་ལོགས་བྱུང་བ་རེད། དེའི་རྗེས་ལ་ཡ་བསྐྱར་དུ་དེའི་སྐབས་ལ་ཡ་ད་ལྟའི་ངའི་ལས་ཁུངས་དེ། ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་འགན་དྲུང་ལ་ཡང་བསྐོ་བཞག་བྱས་པ་རེད། དེའི་རྗེས་ལ་ཡང་ཨ་ནི་གནས་རིམ་སྤར་བྱས་ཧུན་སུར་གཞིས་ཆགས་གཞིས་འགོ་ལ་བཏང་བ་རེད། ཧུན་སུར་གཞིས་ཆགས་གཞིས་འགོ་ནས་ང་ཨ་རི་ལ་མཐོ་སློབ་སློབ་སྦྱོང་ལ་ཕྱིན། དེའི་རྗེས་ཨ་རི་ནས་ཚུར་སླེབས་འཁོར་བའི་རྗེས་ལ་འཕྲོད་བསྟེན་ལས་ཁུངས་ལ་ལས་ཀ་བྱས་པ་རེད། འཕྲོད་བསྟེན་ལས་ཁུངས་ནས་ལྡི་ལི་དོན་གཅོད་ཁང་ལ་ལས་ཀ་བྱས་པ་རེད། ལྡི་ལི་དོན་གཅོད་ཁང་ནས་ཤེས་རིག་ལས་ཁུངས་ལ་གནས་སྤོས་བྱས་པ་རེད། ཤེས་རིག་ལས་ཁུངས་ནས་སྐུ་སྒེར་ཡིག་ཚང་ལ་གནས་སྤོས་བྱས་པ་རེད། སྐུ་སྒེར་ཡིག་ཚང་ནས་འཆར་འགོད་ལས་ཁུངས་འགན་འཛིན་ལ་གནས་སྤོས་བྱས་པ་རེད། འཆར་འགོད་ལས་ཁུངས་ནས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་བསྐོ་བཞག་གནང་བ་རེད། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ནས་ཧྥ་རན་སི་དོན་གཅོད་བསྐོ་བཞག་གནང་བ་རེད། ཧྥ་རན་སི་དོན་གཅོད་ནས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་བསྐོ་བཞག་གནང་བ་རེད། དེའི་རྗེས་ལ་ཡང་བདེ་སྲུང་ལས་ཁུངས་དྲུང་ཆེ་ནས་ད་ད་ལྟའི་གནས་རིམ་དེའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་བ། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་དང་སྐུ་དབང་ཨ་ནི་བོད་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་ལ་ཡང་རྩིས་སྤྲོད་མ་གནང་བའི་རྗེས་ལ་ཡང་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་བའི་ང་ཚོའི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ད་ད་ལྟ་ཁྲིམས་དཔོན་ཆེ་བ་བྱས་རྩིས་ཞིབ་འགན་འཛིན་བྱས་ང་བྱས་ང་ཚོ་དེ་གི་དེ་མཐའ་མ་ཆགས་ཡོད། ད་ངའི་སྒྲིག་འཛུགས་ནང་ལོགས་ལ་ཡང་ཐོག་མར་ཡོང་སྟངས་དེ་འདུག་བྱས་བྱས་པ་རེད། ད་ལྟ་བར་དུ་ལས་ཀ་འདྲ་མི་འདྲ་བྱེད་སྟངས་དེ་འདུག་བྱས་པ་རེད། དཔེར་ན་ལས་ཀ་དེ་གས་དེ་ཚང་མ་བྱེད་པའི་སྐབས་ལ་ཡང་སྤྱི་པའི་ཐོག་ལ་ཡང་ལས་ཀ་བྱེད་དུས་དཀའ་ངལ་འཕྲད་ཀྱི་རེད། ད་ག་ནང་བཞིན་སོ་སོའི་ལས་ཀ་བྱེད་སྟངས་མ་འགྲིག་པ་ཡོང་གི་རེད། དེ་འདྲའི་མང་པོའི་ཐོག་ལ་ཡང་སོ་སོའི་ངོས་ནས་སེམས་ཤུགས་མ་ཆག་པ་བྱས་བྱས་ད་ལས་ཀ་བྱས་བྱས་ད་ལྟ་བར་དུ་ད་ཟླ་བ་མཇུག་མ་གི་ད་ཕྱི་ཟླ་10པའི་ཚེས་5ནས་ཨ་ནི་ལོ་35འགྲོ་གི་རེད། ད་ད་ལྟ་འདུག་བྱས་བྱས་ཨ་ནི་འབུད་རྒྱོག་རེ་མ་སོང་ནས་རྒྱབ་བྱས་བྱས་ཨ་ནི་བསམ་བློ་དེ་འཁྱེར་བྱས་ཨ་ནི་ལས་ཀ་འདུག་བྱས་པ་རེད། ད་སྐུ་ངོ་གིས་ལོ་འདི་ཚོའི་ནང་ལ་ད་ཅིག་ཕྱག་ལས་འདྲ་མིན་སྣ་ཚོགས་ཤིག་གནང་ཤག་ཨ་ནི་ལས་ཁུངས་ཁག་མང་པོ་ཅིག་ལ་འདུག་ཞབས་ཞུ་གནང་ཤག་ད་འདི་ཕྱོགས་ཡོངས་ཀྱི་ཨ་ནི་ཅིག་ཉམས་མྱོང་འདྲ་བོ་ཅིག་སྐུ་ངོ་ལ་ག་འདྲ་ཞིག་འདྲ་ཞིག་བྱུང་སོང་། ད་ཉམས་མྱོང་ཡག་པོ་ཞེ་དྲག་བསགས་འདུག་ལྷག་པར་དུ་སྐུ་ཚབ་དོན་གཅོད་བྱེད་པའི་སྐབས་ལ་ཡ། ཕྱི་ལོགས་ནས་ངོས་འཛིན་ཡོད་མིན་ལས་མ་གཏོགས་པའི་སྐུ་ཚབ་དོན་གཅོད་བྱས་ཞེས་འགྲོ་བའི་སྐབས་ལ་ཡ་སོ་སོ་ད་རྒྱལ་ཁབ་རང་བཙན་ཡོད་པ་ཅིག་ཡིན་དུ་གྱུར་ན་རྒྱལ་ཁབ་དེ་གི་གཞུང་ཚབ་ཆགས་བསྡད་ཡོད་རེད། གཞུང་ཚབ་གཅིག་པོ་མ་ཡིན་པ་སྐྱབས་མགོན་རིན་པོ་ཆེན་གྱི་སྐུ་ཚབ་དོན་གཅོད་བྱས་བྱས་འགྲོ་གི་ཡོད་རེད། ང་རའི་སེམས་ནང་ལོགས་ལ་ཡ་ཚོར་སྣང་ཐོག་མར་བསྐོ་བཞག་གནང་བའི་སྐབས་ལ་ཡ། འགྲོ་སའི་ལུང་པ་དེ་རེད། ད་ག་ནང་བཞིན་སོ་སོ་འགན་སྤྲད་པ་དེ་རེད། ད་དེ་ག་འདྲའི་འདྲ་པོ་བྱས་ཡོད་བསམ་བྱས་སོ་སོའི་སེམས་ལ་ཡ་ཏོག་ཙམ་དོགས་པ་དེ་འདྲའི་ཡོང་གི་འདུག་དོགས་པ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཚང་མས་དཔེ་འཛམ་བུ་གླིང་གི་ཞི་བདེའི་དབུ་ཁྲིད་དེ་འདྲའི་ཞིག་དེའི་མཚན་གྱི་འཁྱེར་བྱས་ནི་སྐུ་ཚབ་དོན་གཅོད་ལ་འཛུལ་དུས་ང་ག་འདྲ་བྱས་ཡོད་ཟེར་ང་རང་བསམ་ལ་དེ་འདྲའི་དོགས་པ་ཡོད། དེ་སོང་ཙང་དཔེར་ན་ངས་ཐོག་མར་ལྷོ་ཨ་ཕི་རི་ཀའི་ནང་ལ་ད་ལོ་བཞི་དང་ཕྱེད་ཀ་དོན་གཅོད་བྱས་བསྡད་པ་རེད། དེའི་རིང་ག་དོ་བ་ལ་ཡ་སོ་སོའི་ངོས་ནས་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་རེད་དེ། སོ་སོའི་ངོས་ནས་ཨ་ནི་དཔེ་དེ་ལས་ཀ་གཡོལ་ཡ་རེད། ང་དཀའ་ངལ་འདུག་བྱས་བྱས་གཡུག་བཞག་ཡ་རེད། དེ་འདྲའི་རྩ་བ་ནས་ངས་བྱས་མེད། བྱས་ཡིན་པ་ཙང་ལས་ཀ་འདུག་བྱེད་པའི་སྐབས་ལ་ཡ་ལྷག་པར་དུ་ཨ་ནི་སྐུ་ཚབ་དོན་གཅོད་བྱེད་པའི་སྐབས་ལ་ཡ་ཉམས་མྱོང་ཞེ་དྲག་ཡོང་གི་འདུག་ སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས། འབྲེལ་ཡོད་གཞུང་སོ་སོའི་ཕྱི་སྲིད་ལས་ཁུངས་མི་མཐོ་པོ་དེ་ཚོ་མཇལ་འཕྲད་ཡོང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་ཡང་ཨ་ནི་ཆིབས་བསྒྱུར་གོ་སྒྲིག་བྱེད་ཡག་ཐོག་ལ། དཔེར་ན་ང་མ་གིར་ཡོད་དུས་སྐྱབས་མགོན་རིན་པོ་ཆེ་ད་ལྷོ་ཨ་ཕི་རི་ཀར་ཕེབས་པ་ཆིབས་བསྒྱུར་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་དུས་མ་གིར་ལྷོ་ཨ་ཕི་རི་ཀའི་ཕྱི་སྲིད་ལས་ཁུངས་ལ་འབྲེལ་བ་བྱེད་པའི་སྐབས་ལ་ཡིན་དུ་གྱུར་ན་གནད་ཡོད་མི་སྣ་དེ་གས་ཐུག་བྱས་བྱས་འདྲ་མཉམ་གྱི་ཐོག་ལ་གོ་བསྡུར་བྱེད་ཡག་ཆིབས་བསྒྱུར་གོ་སྒྲིག་བྱེད་ཡག་གོ་སྐབས་དེ་འདྲ་རག་གི་ཡོད་རེད། དེ་འདྲ་རག་ཙང་སོ་སོ་སོའི་སེམས་ཀྱི་ནང་ལོགས་ཚོར་སྣང་ག་རེ་ཡོང་གི་རེད། དེ་ང་འཇོན་དྲགས་ཅིག་མ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ཁོང་ལ་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་གཟི་བརྗིད་ད་ག་ཚོད་ཅིག་ཡོད་རེད། དེའི་ཐུགས་རྗེ་བཀའ་དྲིན་རེད་བསམ་པ་བྱས་བྱས་སོ་སོའི་སེམས་ནང་ལོགས་ཚོར་སྣང་འདུག་བྱས་བྱས་ཡིན་འདུག་ལྷག་པར་དུ་དོན་གཅོད་བྱེད་པའི་སྐབས་ལ་ཡང་། ད་ད་ག་ནང་བཞིན་མ་གིར་གཅིག་པུ་མ་རེད། དཔེར་ན་ཧྥ་རན་སི་འདྲ་བོ་ཞིག་ཏུ་གྱུར་ན་ཧྥ་རན་སི་དོན་གཅོད་དེ་དེའི་སྐབས་ལ་ཡང་ལས་ཁུངས་ཨ་མ་དེ་ཧྥ་རན་སི་ནང་ལོགས་ལ་རེད། ང་ཡོད་དུས་མང་ང་པེ་རི་སི་ནང་ལོགས་བསྡད་པ་རེད། ཟེར་དུས་པེ་རི་སི་གི་ཨ་ནི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ཡ་རེད། སྦེལ་ཇམ་གི་ཨ་ནི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ཡ་རེད། པོར་ཅུ་གལ་གྱི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ཡ་རེད། སི་པེན་གྱི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ཡ་རེད། དེ་སྐད་དེ་ཚང་མ་ཆིབས་བསྒྱུར་དང་འབྲེལ་བའི་སྐབས་ལ་སོ་སོ་རྦད་དེ་རྒྱལ་ཁབ་རང་བཙན་ཡོད་པའི་མིའི་ཨ་ནི་སྐུ་ཚབ་དོན་གཅོད་ཀྱི་མིང་ཡོད་པ་ནང་བཞིན་འཁྱེར་བྱས་བྱས་འབྲེལ་བ་བྱེད་ཡ་འདུག་ཟེར་གྱི་འདུག་དེ་སྐད་དེ་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་སོ་སོའི་ངོས་ནས་མ་ཤེས་པ་ཡོང་གི་རེད། མ་འཇོན་པ་ཡོང་གི་རེད། ཡིན་ནའི་ཤེས་པ་དང་འཇོན་པ་དེ་སྐད་དེ་མ་བྱས་པའི་འགྱོད་པ་རྩ་བ་ནས་མེད་བྱས་བྱས་ད་ལྟ་བར་དུ་འདུག་བྱས་བྱས་དེ་སོང་ཙང་ལས་ཀ་བྱས་པའི་ཚོར་སྣང་འདུག་ཟེར་གྱི་འདུག་ད་སྐུ་ཚབ་དོན་གཅོད་མ་བྱས་པའི་སྔོན་ལ་ཡིན་དུ་གྱུར་ནས་ལས་ཀ་མང་པོ་བྱས་ཙང་ལས་ཀ་བྱེད་པའི་སྐབས་ལ་ཡ་དཔེར་ན། ད་ང་དཔེར་ན་སོ་སོའི་ཤེས་ཚད་ཀྱི་འཇོན་ཐང་གི་ཐོག་ནས་བྱས་ན། རྩིས་དང་འབྲེལ་བའི་ཐོག་ལ་ཡིན་རྒྱུ་སྤྱིར་བཏང་ང་སློབ་གྲྭའི་ནང་ལོགས་ནས་རྩིས་ཐོག་ལ་དོ་སྣང་ཞེ་དྲག་མེད། སློབ་སྦྱོང་བྱེད་ཡག་དེ་རྩིས་ཐོག་ལ་བྱས་ཡོད་མ་རེད། མེད་ཙང་རྩིས་དང་འབྲེལ་བའི་ལས་འགན་བྱས་ན་ང་དེ་སེམས་ནང་ཨོ་ད་དེ་ཏོག་ཙམ་ཉོབ་ཡོང་གི་འདུག་དེ་མ་ཡིན་པའི་ག་འདྲའི་གཅིག་གི་ལས་ཀ་དཔེར་ན་ང་ཚོ་ལས་ཁུངས་དེ་ལ་ཡ་ཆ་བཞག་ན་དེ་བ་ལ་གཙང་མ་བཟོ་དགོས་ཡ་ཆགས་ན་རེད། གཙང་མ་བཟོ་མཁན་ཡོད་མེད་ན་སོ་སོས་བྱས་ན་སོ་སོ་དེ་གཙང་མ་བཟོས་བྱས་བྱས་དམའ་རུ་འགྲོ་ཡ་ག་གེ་ཡོད་མ་རེད་པ། དེ་སོང་ཙང་ང་འདྲ་བོ་བྱས་ན་དཔེར་ན་ལས་ཁུངས་གཅིག་གི་ནང་ལོགས་ལ་ཡ་འགན་འཁྱེར་མཁན་ཆགས་བྱས་བྱས་སྤོབས་པ་བྱས་བྱས་དེ་བྱེད་ཡ་དང་ད་ག་ནང་བཞིན་ཨ་ནི་ལས་བྱེད་དམའ་པོ་ཚོ་ལ་ཡ་ཨ་ནི་དཔེ་མཐོང་ཆུང་བཏང་ཡ་དེའི་རིགས་དེ་ང་རང་གི་ཡང་གཤིས་ཀའི་ནང་ལོགས་ལ་ཡོད་མ་རེད། མེད་པ་སོང་ཙང་ད་ད་ལྟ་བར་དུ་ལས་ཁུངས་འདྲ་མི་འདྲའི་ནང་ལོགས་ད་གིན་གོང་དུ་འགྲེལ་བཤད་ཞུས་པ་བཞིན་སོང་ལས་ཀ་བྱས་པ་རེད། ལས་བྱེད་དང་མ་མཐུན་པའི་གནས་ཚུལ་དེ་འདྲའི་ད་ལྟ་བར་དུ་ཨ་ནི་རྩ་བ་ནས་ག་གེ་བྱུང་མེད། ད་ལྟའི་ཆ་ལ་སྲི་ཞུ་བའི་ཁོངས་སུ་གཞོན་སྐྱེས་མང་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་ཅིག་ལས་བྱེད་གསར་པ་དང་མཉམ་དུ་མར་ཐོན་མཁན་མང་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་ཅིག་ད་འདི་གི་འཕོ་འགྱུར་འདི་ཅིག་ཤུགས་ཆེན་པོ་རེ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། འདིའི་སྐོར་ལ་ཅིག་སྐུ་ངོ་ག་འདྲ་གཟིགས་ཀྱི་ཡོད། རེད། ད་དེ་དངོས་ཡོད་གནས་ཚུལ་ད་ག་རང་རེད་ལོ། སྤྱིར་བཏང་འཛམ་བུ་གླིང་སྤྱི་ཚོགས་ག་པར་ཡིན་ནའི་འགྱུར་བ་དེ་འགྲོ་གི་ཡོད་རེད། ལྷག་པར་དུ་དམངས་གཙོའི་རྒྱལ་ཁབ་ཚོའི་ནང་ལོགས་ལ་ཡ། ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཆ་བཞག་གྱུར་ན་ད་ག་རང་ཆགས་འགྲོ་གི་ཡོད་རེད། ངས་ད་ལྟ་བར་དུ་དཔེར་ན་ལས་བྱེད་ད་ང་དེ་ལས་བྱེད་འདེམས་ལྷན་གྱི་འགན་འཁྱེར་བྱས་ལོ་5་འགྲོ་གི་ཡོད་རེད། ལས་བྱེད་གསར་པ་འཛུལ་མཁན་ཚོ་ལ་ངས་ག་དུས་ཡིན་ནའི་འདི་བཤད་ཀྱི་ཡོད། ང་རང་ཚོ་ང་འདྲ་བོ་ཞིག་ཡོད་དུས་ནས་སློབ་སྦྱོང་ཐོན་པ་རེད། ཁྱོད་རང་ཚོ་སློབ་སྦྱོང་ཐོན་བྱས་དང་པོ་བསམ་བློ་དེ་ག་རེ་འཁྱེར་དགོས་རེད་ཟེར་ན། ཐོག་མར་ལས་བྱེད་འཛུལ་བ་ནས་སོ་སོ་རྒས་ཡོལ་མ་འགྲོ་བར་དུ་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་ཡ་དམིགས་ཡུལ་དེ་འཁྱེར་བྱས་བྱས་ཡོང་དགོས་རེད། ཨེ་ནས་དཔེར་ན་ལས་བྱེད་གཞོན་སྐྱེས་ཤིག་ཡར་འཛུལ་བའི་རྗེས་ལ་ཡ་དེ་རིང་ཁ་སང་མང་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་གསུངས་པ་གཞིར་བཟུང་ཨེ་ནས་དགོངས་པ་ཞུས་བྱས་ཕྱི་རྒྱལ་ཁག་ལ་འགྲོ་གི་ཡོད་རེད། ད་ཕྱི་རྒྱལ་ད་རྣམ་པ་ཚོ་ཕེབས་ཡོད་རེད། ང་ཕྱིན་ཡོད་རེད། ང་ཕྱི་རྒྱལ་འགྲོ་སྟངས་ཕྱི་རྒྱལ་གནས་སྟངས་ཆ་ཚང་ཧ་གོ་དགོས། ཕྱི་རྒྱལ་ནང་ལོགས་ལ་ཡ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པ་ཕར་ཕྱིན་པ་དེ་གྱད་རྒྱ་གར་ནང་ལོགས་སློབ་སྦྱོང་ཅིག་བྱས་རྗེས་ཕྱི་རྒྱལ་ལ་ཕྱིན་པའི་རྗེས་ལ་ཡ། སློབ་སྦྱོང་རྒྱ་གར་ནང་ལོགས་བྱས་པ་དེ་ལག་ལེན་བསྟར་བྱས་རྐུབ་བཀྱག་སྒང་ལ་བསྡད་བྱས་རྗེས་སོ་སོའི་ཨ་ནི་མི་ཚེའི་མདུན་ལམ་དེ་གྱད་དེ་སྒྲུབ་ཡ་དཀའ་ལས་ཁག་པོ་ཞིག་རང་རེད། ཡོང་ཡ་ཡོད་མ་རེད། དེ་སོང་ཙང་ངས་གཞོན་སྐྱེས་ཚོ་མང་པོ་ལབ་ཀྱི་ཡོད། སློབ་སྦྱོང་བྱས་པའི་རྗེས་ལ་སློབ་སྦྱོང་བྱས་པའི་གྲུབ་འབྲས་སྟོན་ཡ་དེ་རྒྱ་གར་ནང་ལོགས་ལ་རེད། དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་རེད། དེ་ཡིན་པ་སོང་ཙང་ཁྱོད་རང་ཚོ་ལས་བྱེད་ལ་འཛུལ་བ་ནས་རྒས་ཡོལ་བར་དུ་སོ་སོའི་ངོས་ནས་ཨ་ནི་ལྷག་བསམ་རྣམ་དག་གི་ཐོག་བྱས་ཨ་ནི་ཞབས་ཕྱི་ཞུ་ཡ་དམིགས་ཡུལ་འདི་ཁུར་བྱས་ཨ་ནི་ལས་བྱེད་ལ་འཛུལ་དགོས་རེད་ཟེར་བྱས་ངས་ནམ་རྒྱུན་ཁ་ནས་འདི་བཤད་ཀྱི་ཡོད། ང་སེམས་ལ་འདི་བསམ་གྱི་ཡོད་བསམ་པ་གཞིར་བཟུང་སོ་སོའི་ངོས་ནས་ལག་ལེན་འདི་ལྟར་བྱས་ད་ད་ལྟ་བར་དུ་གནས་སྟངས་འདི་གནས་པ་རེད། ཡིན་ནའི་ད་ད་ལྟ་བར་དུ་ད་ལྟ་གསུངས་པ་གཞིར་བཟུང་མང་པོ་ཅིག་དཔེར་ན་ང་ཚོ་ང་གཅིག་པུ་མ་རེད། བགྲེས་པ་མང་པོས་བཀའ་སློབ་ད་ག་གནང་གི་ཡོད་རེད། འབྲེལ་ཡོད་བཀའ་ཤག་ནས་གསུང་གི་ཡོད་རེད། ཡིན་ནའི་མང་པོ་ཅིག་བསྡུས་པ་ཞིག་གསུང་། མང་པོ་ཅིག་དགོངས་པ་ཞུས་བྱས་དགོངས་པ་ཞུ་མ་རན་པ་ལ་ཡང་འགྲོ་གི་ཡོད། འགྲོ་ས་དེ་གྱད་ག་པར་འགྲོ་གི་འདུག་བསམ་པ་བྱས་ན་ཕྱི་རྒྱལ་ཁག་ལ་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་སླེབས་པའི་རྗེས་ལ་ཡང་གནས་སྟངས་ག་རེ་ཡོད་ཟེར་ན། དཔེར་ན་ད་བགྲེས་པོ་ཆགས་རེད། ངས་དཔེ་མཚོན་ཅིག་ཞུས་ན། ང་ཧྥ་རན་སི་ལ་བསྡད་པའི་ཚེ་སྐོར་ལ་སྦེལ་ཇམ་ནང་ལོགས་ལ་ཡང་བོད་མི་མང་པོ་ཞིག་ཕ་གིར་སླེབས་བྱས་མང་པོ་ཅིག་གིས་ངའི་རྩ་ལ་ཡང་རྐང་བཙུགས་ནས་ཡོང་བྱས། ད་ང་དང་པོ་ང་ཚོ་དང་པོ་ཚུར་ཡོང་དུས་འདི་འདྲའི་ཡོད་རེད་བསམ་མ་བྱུང་། ང་ཚོ་ཕར་རྒྱ་གར་ལོག་གི་ཡིན། དོན་གཅོད་ཁང་ནས་ང་ཚོ་རྒྱ་གར་སླེབས་པ་ད་ག་ཨ་ནི་སྐུ་སྲུང་བས་ང་ཚོ་འཛིན་བཟུང་མ་བྱེད་ཡ་རོགས་རམ་བྱེད་རོགས་བྱེད། ང་ཚོ་རྒྱ་གར་ལོག་གི་ཡིན། དེ་ང་ཚོ་ནོར་ཤག་དེ་འདྲ་བཤད་མཁན་ཡོང་གི་འདུག་ངས་ལབ་ཡ་རེད། ད་ཕྱིས་དྲགས་པ་རེད། དོན་གཅོད་སོ་སོའི་ངོས་ནས་བཀའ་ཤག་གི་བཀོད་ཁྱབ་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། བོད་ནས་སླེབས་པ་ཅིག་ཡིན་དུ་གྱུར་ན། ཏན་ཏན་རོགས་རམ་ག་རེ་བྱེད་ཐུབ་པ་ཡོངས་རྫོགས་བྱེད་དགོས་རེད། དེ་མ་ཡིན་པའི་རྒྱ་བལ་འབྲུག་གསུམ་ནས་ཕྱི་རྒྱལ་ཁག་ལ་ཕྱིན་པ་དེ་ཚོ་ལ་ཡང་བོད་པ་རེད་ཟེར་ཡ་ངོས་སྦྱོར་ཞིག་སྤྲད་དགོས་རེད་མ་གཏོགས། འདི་ལྷག་གི་རོགས་པ་བྱས་འགྲིག་མ་རེད་ཅེས་བཀའ་ཤག་བཀོད་ཁྱབ་དེ་ཡོད་རེད། དེ་གཞིར་བཟུང་ད་ཁྱོད་རང་ཚོ་དཔེར་ན་ཕར་འགྲོ་གི་ཡིན་ན་རྒྱ་གར་ས་ཆ་ག་པར་ཡིན་ན་དེ་སྐུ་སྲུང་བའི་འཛིན་བཟུང་མ་བྱུང་བ་ང་ཚོ་དོན་གཅོད་ཁང་ནས་བྱེད་ཐུབ་ཡ་ཡོད་མ་རེད་ཟེར་མཁན་དེ་འདྲའི་གྲས་ཤིག་དཔེར་ན་དེ་ཚོ་ག་རེ་ཆགས་ཡོད་ཟེར་ན། ཕྱི་རྒྱལ་ཟེར་དུས་དེའི་ནང་ལོགས་ལ་ཡ་ལས་བྱེད་དེ་འདྲའི་གཅིག་གཉིས་འདུག་ཡོད་ཙང་ཐོག་མར་དགོངས་པ་ཞུས་རྗེས་ཕྱི་རྒྱལ་ཟེར་དུས་ད་ཧ་ལམ་ད་ང་ཚོ་ཆོས་ཕྱོགས་ནས་བཤད་ན་དཔེ་དེ་ཏང་ལྷ་ཡུལ་འདྲ་བོ་ཞིག་དེ་འདྲའི་བསམ་བློ་འཁོར་བྱས་ཕྱིན། ཕ་གིར་སླེབས་པའི་རྗེས་ལ་ཡང་ཨ་ནི་བསམ་བློ་ནོར་བྱས་འགྱོད་པ་སྐྱེས་བྱས་ཡིན་ན་ད་དེའི་རིགས་དེ་ཕྱིར་བྱ། དེ་སོང་ཙང་ཐོག་མ་ནས་ལས་བྱེད་འཛུལ་དུས་ནས་བསམ་བློ་དེ་འཁྱེར་དགོས་ཡ་གང་། དེ་སོང་ཙང་ད་ལས་བྱེད་གཞོན་སྐྱེས་འཛུལ་བྱས་བྱས་ཨ་ནི་མུ་མཐུད་བྱས་གནས་ཡ་དེ་ལས་བྱེད་གཞོན་སྐྱེས་གཅིག་པོ་ལ་རག་ལུས་མ་རེད། ངས་དཔེར་ན། བཀའ་ཤག་སྐབས་13པའི་སྐབས་ལ་སྙན་སེང་ཞུས་ཡོད། ད་ལྟའི་བཀའ་ཤག་སྐབས་14པའི་སྐབས་ལ་སྙན་སེང་ཞུས་ཡོད། ལས་བྱེད་ཡག་པོ་ཡོང་ཡ་ཡི་ཆ་རྐྱེན་གཅིག་ད་ཤེས་ན་མ་ཤེས་ན་ཕོགས་དེ་རེད། ཕོགས་དེ་གཅིག་པོ་རེད་པས་ཟེར་ན་མ་རེད། དེ་མ་ཡིན་པའི་ཆ་རྐྱེན་མང་པོ་ཡོད་རེད། གལ་ཆེ་བ་གཅིག་ཟེར་ན་བཀའ་ཤག་གི་ངོས་ནས་གོང་རིམ་ནས་ལས་བྱེད་དམའ་རིམ་ལ་ཡ་གཟིགས་སྟངས་དེ་ལ་ཡ་རག་ལུས་རེད། དེ་གལ་ཆེན་པོ་ཆགས་ཀྱི་འདུག་སྙན་སེང་རིམ་པ་ཞུས་ཡོད། ལས་བྱེད་ཡག་པོ་ཡོང་ཡ་ནི་དེ་སོང་ཙང་ད་ལྟ་བར་དུ་ངའི་ངོས་ནས་དཔེར་ན་བཀའ་ཤག་ནས་དེ་གནང་གི་མི་འདུག་ཟེར་བྱས་དེ་ང་དམིགས་བསལ་གྱིས་ཞུ་ཡ་མེད། ཡིན་ན་དེ་ཚོ་གནས་ཚུལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་ཚོད་ཀྱི་འགྱུར་བ་དང་བསྟུན་བྱས་ལས་བྱེད་གཞོན་སྐྱེས་མང་པོ་ཞིག་དགོངས་པ་ཞུ་བྱས་འགྲོ་གི་ཡོད་པ། དེ་སོང་ཙང་བསྡད་ན་བསམ་པ་དེ་འདྲའི་མང་པོ་ཞིག་བསྡད་ཀྱི་ཡོད་མ་རེད། དེ་ཚོ་རྒྱུ་མཚན་ག་པར་ཐུག་འདུག་ལས་བྱེད་འདེམས་ལྷན་ངོས་ནས་བལྟས་བྱས་བྱས་ང་དེར་ལོ་5ཡོད་པའི་ནང་ལོགས་བལྟས་བྱས་བྱས་འདི་འདི་གནང་དགོས་འདུག་ཅེས་སྙན་སེང་ཞུས་པ་དེ་འདྲ་ཡོད། ད་ངའི་རྗེས་འཇུག་གིས་ད་ག་ནང་བཞིན་གནང་གི་རེད་བསམ་གི་འདུག་ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་པའི་མང་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡང་གལ་ཆེ་ཤོས་མང་གཙོའི་ཀ་བ་གསུམ་ཡིན་ཙང་། འཛིན་སྐྱོང་གི་ངོས་ནས་ལྷག་པར་དུ་ཨ་ནི་དགོངས་བཞེས་གནང་བྱས་ལས་བྱེད་ཀྱི་ཐོག་ལ་ཡང་ཕོགས་གཅིག་པོ་མ་ཡིན་པར་ག་རེ་དགོས་འདུག་ལས་བྱེད་གནས་ཡག་ལ་ག་རེ་བྱེད་དགོས་འདུག་འདི་དགོངས་པ་བཞེས་ཡས་གལ་ཆེན་པོ་རེད། ཨ་ནི་སྐུ་ངོ་གིས་ད་ཅིག་འོས་བསྡུ་སྤྱི་ཁྱབ་འགན་འཛིན་གནང་བའི་ལས་ཡུན་སྐབས་སུ་ཨ་ནི་མང་ཚོགས་ནས་ཐད་ཀར་འོས་འདེམས་བྱས་པའི་སྐབས་གསུམ་པའི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་སྐབས་15པ་བཅས་ཨ་ནི་འོས་བསྡུ་གནང་ཡོད་རེད། ཅིག་འོས་བསྡུ་གི་ལས་རིམ་འདི་གིས་ཨ་ནི་སྐུ་ངོ་ལ་ཅིག་ཉམས་མྱོང་བྱུང་བའི་བརྒྱུད་རིམ་ཁྲོད་ལ་བོད་མིའི་སྤྱི་ཚོགས་ནང་ལ་ད་འོས་བསྡུ་གི་ཁེ་ཕན་གྱི་གནད་འགག་ཅིག་ཡོད་རེད་བ་སྐུ་ངོ། འདི་གི་ཐོག་ལ་ཅིག་དོ་སྣང་དང་ཨ་ནི་མང་ཚོགས་ཀྱི་ཆ་ཤས་བླང་ཡ་གི་གནས་ཚད་འདྲ་བོ་ཞིག་ག་པར་སླེབས་འདུག་དགོངས་ཀྱི་འདུག་ད་ང་ཚོའི་ད་ཡོད་ཀྱི་མང་གཙོའི་རིང་ལུགས་འདི་91ནས་བྱས་བྱས་བྱུང་ཡོད་པ་སོང་ཙང་། དེའི་སྐབས་དོ་བ་ཡི་སྐབས་ལ་ཡང་མང་ཚོགས་ངོས་ནས་མང་གཙོའི་ལམ་ལུགས་ལ་ཁེ་དབང་མང་པོ་ཅིག་ཡོད་རེད། ཁེ་དབང་དེ་གས་དེ་ནང་ལ་འོས་འཕེན་ཡག་གི་ཁེ་དབང་དེ་དོ་བདག་སོ་སོའི་ལག་ལེན་བསྟར་ཕྱོགས་ཐོག་ལ་ཡང་ཡར་རྒྱས་ཞེ་དྲག་ཕྱིན་ཤག་དཔེར་ན་ང་ད་ལས་འགན་བླངས་ཚར་བའི་རྗེས་ལ་ཡང་ད་ཟླ་བ་ཁ་ཤས་རྗེས་ལ་སྐབས་15འོས་བསྡུ་ཆེན་པོ་ཆགས་རེད། སྐབས་15འོས་བསྡུ་ཆེན་པོ་ཆགས་པའི་སྐབས་ལ་ཡང་སོ་སོའི་ངོས་ནས་འབྲེལ་ཡོད་ཨ་ནི་གོང་རིམ་ཁ་ཤས་ལ་ཡང་བཀའ་སློབ་ཞུ། སོ་སོའི་ངོས་ནས་དེབ་དེ་ཚོ་ལ་ཡང་བལྟས། རྒྱལ་ཁབ་གཞན་དག་ཚོའི་འོས་བསྡུའི་སྐབས་ལ་ཡང་ག་རེ་བྱེད་ཀྱི་འདུག་དེ་འདྲའི་ལ་བལྟས། བྱས་བྱས་དོན་དག་རྡོག་རྡོག་འོས་བསྡུ་ཆེན་མོ་དངོས་འབྲེལ་དངོས་གཞི་མ་ཚར་གོང་ལ་ཡང་། ང་གཅིག་པུ་མ་ཡིན་པ་ང་ཚོའི་བཅའ་ཁྲིམས་དང་སྒྲིག་གཞི་གཞིར་བཟུང་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་བཞག་བྱེད་དགོས། ང་ཚོ་གསུམ་གོ་བསྡུར་བྱས་བྱས་བོད་མིའི་སྒྲིག་འཛུགས་རྒྱ་བལ་འབྲུག་གསུམ་ལ་ཡོད་པའི་ཐབས་ཤེས་བྱས་བྱས་བལ་ཡུལ་ནང་ལོགས་མཐའ་མ་དེ་འགྲོ་ཐུབ་ཡོད་མ་རེད། འབྲུག་ལ་འགྲོ་ཐུབ་ཡོད་མ་རེད། རྒྱ་གར་ལ་ཡོད་པའི་ས་ཆ་ཚང་མ་ང་ཚོ་སྐོར་ར་བརྒྱབ་བྱས་ཕྱིན་པ་ཡིན། དཔེར་ན་ང་འདྲ་བོ་ཅིག་ཡིན་དུ་གྱུར་ན་ད་དཀའ་ལས་ཁག་པོ་འདུག་ཟེར། ཏི་ཛུ་ལ་ཕྱིན་པ་ཡིན། མེ་ཡོ་ལ་ཕྱིན་པ་ཡིན། འབུམ་སྡེ་ལ་ལ་ཕྱིན་པ་ཡིན། ད་དེ་ཚོ་དཀའ་ལས། དེ་ཚོའི་ནང་ལོགས་ལ་ཡང་མི་མང་ནང་ལོགས་ལ་ཡང་ཁྱོད་ཚོ་ཐོབ་ཐང་དེ་རེད། འདེམས་བསྐོ་བྱེད་དགོས་ཡ་གལ་ཆེན་པོ་རེད། མང་གཙོའི་ནང་ལོགས་ལ་ཡང་སྒྲིག་འཛུགས་འདི་རེད་ཟེར་འགྲེལ་བཤད་རྒྱག་ཡོང་དུས་ཁ་ཤས་ཁག་ཡོད་མ་རེད། ང་ཚོ་བོད་པའི་མི་རྩ་བ་ནས་མགོ་མ་ཚོས་མཁན་མང་པོ་ཡོད། གཅིག་གཅིག་གཉིས་གཉིས་བྱས་བྱས་ ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བའི་མང་གཙོའི་འགྲོ་སྟངས་ཀྱི་འོས་འཕེན་སྟངས་ཟེར་ཡ་འགྲོ་སྟངས་དེ་རེད་ཅེས་འགྲེལ་བཤད་བརྒྱབ། སོ་སོའི་ངོས་ནས་འགྲེལ་བཤད་བརྒྱབ་པ་གཅིག་པོ་མ་ཡིན་པར་ས་གནས་ལ་འགན་འཁྱེར་མཁན་ཚོ་ལ་ཡ། མི་མང་གི་ནང་ལོགས་ནས་རྒན་རིམ་ཚོའི་ངོས་ནས་དེའི་ཐོག་ལ་དོ་སྣང་ཞེ་དྲག་ཡོང་གི་འདུག་དེ་ཤེས་ཀྱི་མི་འདུག་དེ་ཚོ་འགྲེལ་བཤད་རྒྱག་དགོས་འདུག་ཅེས་དེ་འདྲས་བྱས་བྱས་ང་ཚོའི་ངོས་ནས་ང་གཅིག་པོ་མ་རེད། འདུག་བྱས་བྱས་ད་ཡོངས་རྫོགས་ལ་འདུག་བྱས་པའི་སྐབས་ལ་ཡ་ད་91ནས་ད་ལྟ་བར་དུ། ལྷག་པར་དུ་ད་ངས་འགན་ལེན་ཡ་དེ་ནས་96ནས་ལེན་པ་རེད། དེ་ནས་ད་ལྟ་བར་དུ་མི་མང་གི་ཐོག་ནས་འོས་བསྡུའི་ཐོག་ལ་ཡ་དོ་སྣང་བྱེད་ཡ་དེ་ཡ་ཡག་རུ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ཡར་རྒྱས་ཞེ་དྲག་ཕྱིན་པའི་ཐོག་ནས་བསམ་ཚུལ་མང་པོ་ཅིག་དཔེར་ན་བཏོན་གྱི་ཡོད་རེད། དཔེར་ན་འོས་བསྡུ་ལས་ཁང་ལ་ཡིན་དུས་རྒྱུ་ནས་བསམ་ཚུལ་མང་པོ་ཅིག་བཏོན་གྱི་ཡོད་རེད། བསམ་ཚུལ་བཏོན་ཆོག་གི་རེད། འོས་བསྡུ་འགན་འཛིན་ལ་ཡ་ཨ་ནི་སྐྱོན་བརྗོད་བྱས་ཆོག་གི་རེད། འོས་བསྡུ་ལས་ཁང་ལ་སྐྱོན་བརྗོད་བྱས་ཆོག་གི་རེད། ངས་ཚང་མ་བཤད་ཀྱི་ཡོད། རྒྱལ་བ་རིན་པོ་ཆེས་ག་རེ་ག་རེ་དགེ་འདོན་སྐྱོན་སེལ་གསུང་གི་ཡོད་རེད། སྐྱོན་ཅིག་ཡོད་ན་འདི་སྐྱོན་འདུག་སྐྱོན་འདི་སེལ་ཡག་ལ་ཡ་དགེ་འདི་རེད། དེ་གཉིས་གཉིས་མཉམ་པོ་ཡོད་པ་བྱས་ཨ་ནི་སྐྱོན་བཏོན་ཤོག་དེ་སོང་ཙང་འོས་བསྡུའི་ལས་དོན་གྱི་ཐོག་ལ་ཡ་སྐྱོན་འཛུགས་མང་པོ་བྱུང་བ་རེད། བྱུང་ཡོད་ཙང་ང་རེད། འོས་བསྡུ་ཆེན་མོའི་སྐབས་ལ་ཡང་ངའི་འགན་འཛིན་ལས་འཕར་གཉིས་རེད། ང་ཚོ་འོས་བསྡུའི་ལས་བྱེད་ཚོ་རེད། ང་ཚོ་ལ་ཡང་སྐྱོན་བརྗོད་བྱེད་ཀྱི་འདུག་ཅིག་རྩ་བ་ནས་བསམ་ཚུལ་དེ་འདྲའི་རྩ་བ་མང་གཙོའི་ཐོབ་ཐང་རེད། ཁོ་རང་ཚོ་བྱེད་ཀྱི་ཡོད་རེད། སྐྱོན་བརྗོད་བྱེད་མཁན་ཁ་ཤས་འགྲོ་སྟངས་མ་ཤེས་པའི་ཐོག་ནས་བྱེད་ཀྱི་ཡོད་རེད། ཁ་ཤས་བསམ་ཚུལ་འདྲ་མི་འདྲའི་ཐོག་ནས་བྱེད་ཀྱི་ཡོད། ག་རེ་ཡིན་ནའི་མེད་ནའི་ཡིག་ཐོག་ལ་ཡང་བྱེད། ཁོ་རང་ཚོ་ཡིག་ཐོག་ལ་བཏང་གི་ཡོད་རེད། ཁ་ནས་བཤད་ཀྱི་ཡོད་རེད། ཐོབ་ཐང་ཡོད་རེད། དྲག་སྤྱོད་ནི་གལ་ཆེ་གི་ཡོད་མ་རེད། དེ་སོང་ཙང་མང་གཙོའི་ཁོ་འགྲོ་སྟངས་ཅིག་རེད་བསམ་པ་བྱས་བྱས་དེ་འདྲས་ཡོད་དེ། མང་གཙོ་ཡར་རྒྱས་ཕྱིན་པ་དང་ཨ་ནི་འོས་བསྡུ་དང་འབྲེལ་བའི་ཐོག་ལ་གཏམ་བརྗོད་ཀྱི་རང་དབང་དེ་ཨ་ནི་ཆེ་རུ་ཕྱིན་པའི་ཨ་ནི་མཐོང་ཚུལ་དེ་འདྲས་བྱུང་གི་འདུག་ད་སྐུ་ངོ་ད་ལོ་བསྡོམས་ན་འདི་ནང་ལོགས་ལ་ཅིག་ལོ་35ལྷག་ཙམ་ཞབས་ཕྱི་གནང་ཤག་ད་འདི་གི་ཅིག་ཉམས་མྱོང་གི་ཐོག་ནས་ད་ད་ལྟའི་གི་ལས་བྱེད་དེ་ཚོ་ལ་ཅིག་ལམ་སྟོན་གསུང་རོགས་གནང་། དམིགས་བསལ་ད་ངས་ད་ཅི་གོང་དུ་འགྲེལ་བཤད་བརྒྱབ་པ་ཞིག་གསུངས་རེད། ལས་བྱེད་ཚང་མས་ད་ད་ལྟའི་ཆ་ལ་ཡང་ང་ཚོའི་ལས་བྱེད་ཚང་མ་དཔེར་ན་མིག་དེ་མ་སོང་ན་སྔས་མ་ཐོག་མར་བཙན་བྱོལ་སྒྲིག་འཛུགས་འགོ་ཚུགས་དུས་ཡིན་ན་ཕྱག་ལས་གནང་མཁན་ང་ཚོའི་རྒན་རིམ་མི་རབས་གོང་མ་རྣམ་པ་ཚོས་བྱེད་དགོས་གནས་ཚུལ་དེ་འདྲས་ཤིག་ཤེས་དགོས་གོང་རེད། མང་ང་བོད་ཡིག་མ་གཏོགས་ཧིན་དི་མཁྱེན་གྱི་ཡོད་མ་རེད། ཨིན་ཇི་མཁྱེན་གྱི་ཡོད་མ་རེད། ག་གི་ད་དེ་རིང་ཁ་སང་ལས་བྱེད་ཚང་མ་ཨ་ནི་ཕྱི་ནང་གཉིས་ཆར་གྱི་ཨ་ནི་ཤེས་ཡོན་ལྡན་པ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ངའི་ངོས་ནས་ད་ལྟ་བར་དུ་བཤད་ཀྱི་ཡོད། ད་དུང་ཨ་ནི་ཅིག་ཞུ་ཡ་ལ་ཡ་ལྷག་པར་དུ་ལས་བྱེད་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་ལ་ཡ་ང་སློབ་སྦྱོང་ག་རེ་བྱེད་ཀྱི་ཡིན་ནའི་འདི་ཐོན་པའི་རྗེས་ལ་ལས་ཀ་བྱེད་དགོས་བསམ་པའི་བསམ་བློ་འདི་འདྲའི་འཁྱེར་མཁན་ཚོ་ལ་ངས་ཞུ་ཡ་དེ་ག་རེ་ཟེར་ན་ད་ཅི་གོང་དུ་ཞུས་སོ་སོ་སྒྲིག་འཛུགས་ཀྱི་ལས་བྱེད་ལ་ཆུང་ན་ཆུང་བ་དེ་ནས་ཨ་ནི་རྒན་ཡོལ་མ་འགྲོ་བར་དུ་སོ་སོས་ག་རེ་སྦྱོང་གི་ཡིན་ནའི་དེ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་དགོས་བསམ་བློ་དེ་ཁུར་བྱས་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གཉིས་པ་དེ་ལ་ཡ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ལས་ཀ་ག་འདྲ་ཅིག་ཡིན་དུ་གྱུར་ན་དེ་ལ་ཡ་དགེ་ཡོང་གི་རེད། སྐྱོན་ཡོང་གི་རེད། གཉིས་ཡོང་ཡ་དེ་ཆ་རྐྱེན་རེད། ཆོས་ཉིད་རེད། འདི་སོང་ཙང་སོ་སོ་ལ་ཡ་དཀའ་ངལ་ཅིག་འཕྲད་དུས་སེམས་ཤུགས་རྩ་བ་ནས་ཆག་རྒྱུ་ཡོད་མ་རེད། སོ་སོ་ལ་ཡ་དཀའ་ངལ་ཅིག་འཕྲད་དུས་གོང་རིམ་ནས་ང་ལ་ཡ་མཐུན་འགྱུར་བྱེད་ཀྱི་མི་འདུག་བསམ་པ་བྱས་བྱས་ཨ་ནི་གོང་རིམ་ལ་ཡ་ཨ་ནི་འདྲ་མི་འདྲ་སྐྱོན་བརྗོད་ཞུ་ཡ་དེའི་རིགས་དེ་བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་མེད་ན། རྒྱུ་མཚན་ལྡན་པ་ཡོད་ན་ཞུ་གི་རེད། སོ་སོ་མང་གཙོ་རེད། ཐོབ་ཐང་ཡོད་རེད། འདུན་པ་དེ་གི་བསམ་བློ་དེ་གི་ཅིག་སྒྲིག་འཛུགས་ནང་ལོགས་ལ་ཡ་ལས་ཀ་བྱས་ན་ད་ལྟ་ཡོད་བཞིན་པའི་སྒྲིག་འཛུགས་འདི་ད་ཕྱི་དངོས་པོའི་ཆ་རྐྱེན་གྱི་ཆ་ནས་ང་ཚོ་ཐོག་མར་ལས་བྱེད་ལ་འཛུགས་དུས་ནས་ད་ལྟའི་གནས་སྟངས་རུ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ལས་ཤག་གི་ཐོག་ནས་ཡར་རྒྱས་ཕྱིན་བསྡད་ཡོད་རེད། ལས་བྱེད་སོ་སོའི་ཕོགས་ཀྱི་ཐོག་ནས་ཡར་རྒྱས་ཕྱིན་བསྡད་ཡོད། སྤྱིར་བཏང་འཛམ་བུ་གླིང་ཁོ་རང་ཡར་རྒྱས་ཕྱིན་བསྡད་ཡོད་རེད། རྒྱུ་མཚན་དེ་འདྲའི་གི་ཆ་ནས་ཆ་རྐྱེན་འདི་སྐད་དེ་ཡོད་པ་འདི་སྐད་དེ་བཙན་བྱོལ་ལ་ཡོད་པའི་ཨ་ནི་མི་རིགས་གཅིག་གིས་ཨ་ནི་ཞབས་འདེགས་ཞུ་གི་ཡོད་བསམ་བློ་བསམ་པ་འདི་འཁྱེར་བྱས་ཨ་ནི་ཆ་རྐྱེན་ཡོད་པ་འདི་སྐད་དེ་ལོངས་སུ་སྤྱད་བྱས་སོ་སོའི་ངོས་ནས་ཨ་ནི་ལས་བྱེད་ལ་འཛུལ་བ་ནས་རྒན་ཡོལ་མ་འདོན་བར་དུ་ཨ་ནི་ཞབས་འདེགས་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་བྱས། ད་སྙིང་དོན་ངས་དེ་མ་གཏོགས་གཞན་དག་ཞེ་པོ་ཞེ་པོ་ཞུ་དགོས་ཡ་ཡོད་མ་རེད། ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ཞུ་ཡས་ཞུ་མི་འདུག་ད་ག་ཡིན། མཚམས་འདི་ནས་ང་ཚོས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voice.asia། དེ་བཞིན་www.xizangteye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལེ་ཚན་འདི་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐབས་འདིའི་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ནི་ཕྱི་ཚེས་21་དང་23་གཉིས་བཟང་བ་ཡོད། ཕྱི་ཚེས་19་ལ་ཆུ་ཚགས་དང་ཕྱི་ཚེས་23་ལ་མར་ངོ་གསོ་སྦྱོང་གི་ཉིན་མོ་ཡིན། གཟའ་འཁོར་འདི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས། ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་དང་། ཡང་ཕྱོགས་བཟང་ལྷོ་ནུབ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། ཐུགས་རྗེ་ཆེ།